དེ་ཀོ་ལེ་གལ་གྱི་མཆོད་རྟེན་ཀེབ་ལ་སྒོ་ནས་སླེབས་ཡིན། ཁ་སང་ཞིག་སླེབས་པ། འདི་པི་ཛ་དང་བར་གར་དང་དེ་ཚོ་ཟ་ཕྱིན་པ། དཔེ་ཞིམ་པོ་བྱུང་སོང་། ད་དེ་རིང་གཟའ་ཉི་མ་ཡིན་དུས་དེ་རིང་འདི་སྒོ་ནས་ཕྲུ་གུ་མཉམ་དུ་སླེབས་ཡིན། སྨན་འདི་ཟེར་རེད། ཕྱི་ལོགས་རྒྱབ་ལོགས་དེ་ཚོ་འདིར་བཞག་ཁ་སང་དེ་མདུན་དེ་ལ་བསྡད་པ། ད་དེ་རིང་དེ་ནུ་དེ། མཆོད་རྟེན་ཀེབ་ལ་ད། འདི་ཕྱི་ལོགས་དེ་ས་དེ་ཚོ་རེད་ཤག་དེ། བ་ལ་རྡོ་རོག་སྟེང་དུ། འདི་རྐུབ་བཀྱག་དང་ཅོག་ཙེ་དུ། མི་མང་པོ་མཉམ་དུ་བསྡད་ས་དུ། མེང་གོ་ཤེག་ཞིག་གཏོང་ཡ་ཡིན། ཁོ་དེང་སང་དེ་རྒྱ་གར་ལ་མེང་གོ་སི་ཛིན་འགྲོ། དེ་མེང་གོ་ཤེག་ཞིམ་པོ་རེད། ཆིས་པི་ཛ་དང་ཅི་ཀེན་པི་ཛ་སླེབས་སོང་། ཅི་ཀེན་པི་ཛ་ལ་ཞིག་བར་གར། ང་ཚོ་ངས་ཟ་ཡིན་པ་དཔེ་ཡག་པོ་འདུག་ཨ་ནི་དེ་ག་ལ་བམ་རུ་རུ་དེ་ཚང་མ་ཁོ་རང་བཟོས་སྐོར་ལ་སོང་། ཚོང་ཁང་དེ་ཀེབ་ནས་རོ། ཕྱི་ལོགས་ནས་ཉོ་རྒྱུ་མ་རེད་ལ་སོང་། ཧོམ་མེ་ཌི་རེད་ལབ་འདུག་དེ་གི་ཟ་ཡིན་པ་ནི་ག་ལ་ན་ཚྭ་ཡི་ཆེན་པོ་མེད་སྐྱོ་བྱས་དཔེ་ཡག་པོ་འདུག་ཆིས་པི་ཛ་ཡི་སླེབས་སོང་། ཆིས་པི་ཛ་ཟ་ཁང་མང་ཆེ་ནས་དེ་ཤ་པ་ལེ་ལས་རེད། ཤ་པ་ལེ་ཟ་ཁང་། འདི་རེད། དེ་ཤ་པ་ལེ་ཟ་ཁང་ལ་དེ་མོག་མོག་ཞིག་ཟ་ག་ལེ་ཡིན། མོག་མོག་དཔེ་ཆེ་པོ་ཡག་པོ་རེད། སུམ་མདོ་གི་མོག་མོག་ཏོག་ཏོག་དེ་རེད། ཤ་པ་ལེ་རང་རེད། ད་ཟ་ཁང་ཟ་བ་མང་པོ་ར། ད་དེ་མི་ཡི་ད་ག་ལ་དེ་རྒྱ་གར་ཕྱི་ལོགས་ནས་དཔེ་མང་པོ་སླེབས་འདུག་ད་ང་དེ་ཀོ་ལེ་གལ་དེ་བི་ལོག་ནིའུ་ཡོག་གི་སྔོན་འགྲོ་སློབ་གྲྭ་ཁེ་ཇི་སློབ་གྲྭ་སླེབས་བསྡད་ཡོད། འདི་ད་ལྟ་མེ་ཕ་ལ་ཝར་ད་སྤྱི་ཟླ་5་པ་ཤར་འགྲོ་ཡོད་ར། ད་མེ་ཏོག་དེ་གའི་ཚང་མ་དཔེ་སྙིང་རྗེ་མོ་ཡག་པོ་སྐྱེས་བསྡད་ཤག་དེ་ནང་བཞིན་དེ་ཁོར་ཡུག་གཞན་པ་དེ་རྩེད་མོ་རྩེ་དང་མེ་ཏོག་དང་ཤིང་ཏོག་དང་གཞན་དེ་འདྲའི་ཁྱིམ་ཉག་འོག་ཏུ། སམ་བྷོ་ཊ་ཊི་བེ་ཊན་སི་ཀུལ་ལ་དོ། དེ་ནི་ཕ་ལག་པ་གཡོན་ཕྱོགས་ལ་འདི་སམ་བྷོ་ཊ་སློབ་གྲྭ་འགྲོ་ས་རེད། སྔོན་མ་དེ་CST་སློབ་གྲྭ་ལ་འོ་ར། འདི་ནང་བཞིན་ལམ་ཁ་གཡས་གཡོན་ལ་ཤིང་ཏོག་དཔེ་མང་པོ་འདུག་མ་དེ་སློབ་གྲྭ་མ་བ་ལ་འགྲོ་ས་ཡོད་རེད། ད་ངས་ག་ལ་ཡོད་ལབ་ན་ཀོ་ལེ་གལ་སློབ་གྲྭ་དེ་ར། ད་ཕྱི་ལོགས་ཀྱི་ཁང་པ་རྫིག་པོ་དང་གཅིག་མཐུན་རྐྱེན་ཞེ་པོ་རྫིག་པོ་མེད་ན་ཡང་། ཁོར་ཡུག་དང་རང་བཞིན་ས་ཆ་དཔེ་སྐྱིད་པོ་ཡོད་དུས་ར། དེ་ནས་ཡང་སློབ་སྦྱོང་མང་པོ་ཞིག་ཤེས་ཡོད་རེད། ཤེས་ཡོད་རེད་བསམ་གྱི་འདུག་དང་པོ་དེ་ལ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་བཀྲ་ཤིས་ཡིན། ཨ་ནི་ང་རང་ད་ལྟ་ད་བོད་པ་སློབ་གྲྭ་ཁག་ནང་ལོགས་ལ་ཀའུན་སི་ལར་ལས་ཀ་བྱས་ནས་ལོ་15་ཙམ་འགྲོ་སོང་། ཨ་ནི་དེ་སྔོན་ལ་ང་རང་མཐོ་སློབ་དེ་མེང་ལོར་ཡིན། མེང་ལོར་སེན་ཊི་ཨེ་ལི་ཤི་ཡས་ཀོ་ལེཇ་ནས་BA་སློབ་སྦྱོང་ཐོན་ཡིན། ཨ་ནི་དེ་མཉམ་དུ་ལ་ཀོ་ལེཇ་ཨེཌ་མི་ཤན་ཧེལ་པར་ལོ་གཅིག་བྱས་ཡིན་མེང་ལོར་ལ། འདི་རྗེས་ལ་མ་སི་ཊར་MSW་ལ་ནི་Master of Social Work Community Development Specialization ལ་ནི་བྱས། ཨ་ནི་ཡང་དེའི་སྐབས་སུ་ལ་ཡང་སྒོ་ནས་ཨེཌ་མི་ཤན་ཧེལ་པར་མེང་ལོར་RTYC་ཡོད་ར། དེ་ལ་ད་བསྡོམས་ནས་ང་རང་ཀོ་ལེཇ་ལོ་ལྔ་བཞི་ཤུ་རིང་ག་ལ་ཀོ་ལེཇ་ཨེཌ་མི་ཤན་ཧེལ་པར་ད་དེའི་སྐབས་སུ་ལ་TCV་གི་ཨེཌ་མི་ཤན་ཧེལ་པར་ལ་ནི་བཞག་གོ་རེད། ཨ་ནི་ལོ་གཉིས་ཕྱིན་པ། འདི་གི་ད་མེང་ལོར་གཡས་གཡོན་ལ་མཐོ་སློབ་གཅིག་འཛུལ་ཡོད་ར། དེ་ལ་ང་རང་ཏིས་གཅིག་ཉམས་མྱོང་འགྲོ་བྱུང་སོང་ལབ་ཡ་ཡིན། ཕྱི་ད་ང་རང་ཀོ་ལེཇ་ཨེཌ་མི་ཤན་དང་དེ་འདྲ་ལ་ཏིས་དོ་སྣང་ཚ་བོ་ཡོད། ཁ་ཅིག་ལབ་ན་ང་རང་སྔོན་མ་རྩིས་ཁྲ་12་ཐོན་ནས་ཀོ་ལེཇ་འགྲོ་དུས་གོ་དུས་ཀོ་ལེཇ་སློབ་ཚན་གདམ་སྟངས་དེ་གའི་ཀོར་སི་གདམ་སྟངས་དེ་གའི་ཧ་མ་གོ་བྱས་ནས་ནི་དཀའ་ངལ་དཔེ་འཕྲད་སོང་། ཨ་ནི་འདི་སོ་སོ་ཡ་ཅིག་དཀའ་ངལ་འཕྲད་པ་ནང་བཞིན་ཅིག་ད་སྤུ་གུ་ཚོ་ལ་མ་འཕྲད་ན་བསམ་ནས་ཡང་སོ་སོ་ཀའུན་སི་ལར་ལས་ཀ་བྱས་རེད། དེ་ནང་བཞིན་ངས་ད་ལྟ་བི་ཌི་ཡོ་ཁ་སང་སྤྱིར་བཏང་ངེད་ཀྱི་ད་ལྟ་ངེད་ཀྱི་ཡུ་ཊུབ་ཀྱི་བི་ཌི་ཡོ་དང་ཤོས་ཁོ་རང་ནང་ལ་ཀོ་ལེཇ་ཊུར་ལབ་ནས་ཡོད་རེད། དེ་སྐབས་སུ་ལ་ང་ཚོ་ཀོ་ལེཇ་ཊེ་ཌི་ཤན་ཀོ་ལེཇ་འགྲོ་རྒྱུ་རེད། ཏཱ་ལའི་བླ་མ་ཀོ་ལེཇ་འགྲོ་རྒྱུ་རེད། དེ་ནང་བཞིན་TCV ཡུ་ཐི་ཧོ་སི་ཊེལ་རེད། དེ་ནང་བཞིན་སེན་ཇོན་སི་ནར་སིང་རེད། ཀ་རའིསི་ཡུ་ནི་ཝར་སི་ཊི་ལ་ནི་འགྲོ་རྒྱུ་གི་བི་ཌི་ཡོ་མདོར་བསྡུས་ཅིག་ཡོད་རེད། ཨ་ནི་ད་ངས་ཁ་སང་བི་ཌི་ཡོ་གཅིག་ནང་ལ་གནས་ཚུལ་ཚང་མ་བཅུག་ཐུབ་ཀྱི་མི་འདུག་ཨ་ནི་ཁ་སང་ཊེ་ཌི་ཤན་ཀོ་ལེཇ་ལ་ནི་ཁ་ཁ་ཅིག་བི་ཌི་ཡོ་བཟོས་ཡིན་པ། འདི་ནང་བཞིན་ཉེ་ཆར་རང་ང་ཚོ་ད་ནི་ཀོ་ལི་གལ་ཉེ་འགྲམ་ལ་ད་ནི་ཀརྨ་སྒ་རི་སྨན་ཁང་ལ་GNM དང་BSc ནར་སིང་ལ་ནི་ངས་ཀོར་སི་ཕ་ཀོ་ལེཇ་ལ་འགྲོ་པི་རིན་སི་པལ་མཉམ་དུ་སྐད་ཆ་བཤད། ཕི་སི་ཊ་རག་ཅར་དེ་ཚོ་ག་རེ་རེད་ལབ་ནས་སྐད་ཆ་དྲིས་ཡ་ནི་ངས་བི་ཌི་ཡོ་ཅིག་བཟོས་ཡོད། དེ་རིང་ཏཱ་ལའི་བླ་མ་ཀོ་ལེཇ་སྒང་ལ་ངས་དེ་ཅིག་ང་རང་ག་རེ་ཤེས་ཀྱི་ཡོད་རྒྱུ་དེ་ཅིག་བཟོས་བསམ་སོང་། ད་ངས་དམ་ཉམས་ལ་ཏཱ་ལའི་བླ་མ་མཐོ་སློབ་ཏཱ་ལའི་བླ་མ་མཐོ་སློབ་སྐོར་ལ་ངོ་སྤྲོད་ང་རང་གིས་ག་རེ་མཐོང་བ། ག་རེ་ཤེས་པ་དེ་ངེད་ཀྱིས་མདོར་བསྡུས་ལབ་ན་རེད་བ། སྤྱིར་བཏང་ད་ད་ལྟ་ཏཱ་ལའི་བླ་མ་མཐོ་སློབ་ཀྱི་ལོ་རྒྱུས་ཁོ་རང་ནང་ལ་འདུག་ཏཱ་ལའི་བླ་མ་མཐོ་སློབ་དེ་རེད་བ། 2008་ནས་འགོ་བཙུགས་རེད་ལབ་ཤག་ད་ང་ནང་ཀོ་ལི་གྷལ་ཡིན་དུས། འདི་ཏཱ་ལའི་བླ་མ་མཐོ་སློབ་དེ་སྦེང་ལོར་ལ་ཡོད་དུས། ད་ཅིག་2008་ལ་ཐུག་གི་འདུག་ཕལ་ཆེར་ད་ང་མཐོ་སློབ་ལ་ཡོད་རེད་བ། ཨ་ནི་དེ་སྐབས་སུ་ལ་ད་ང་ཚོ་གོ་བསྡད་ཡོད་རེད་བ། ད་ང་རང་དངོས་སུ་འགྲོ་ཡས་ད་ག་དུས་རག་ཡིན་ན། ད་ང་བོད་ཁྱིམ་ནང་ལ་ལས་ཀ་བྱེད་ནས། ཨ་ནི་ཏཱ་ལའི་བླ་མ་མཐོ་སློབ་ལ་ནས་ཕལ་ཆེར་དང་པོ་དེ་ང་ཚོ་སློབ་གྲྭ་ཕྲུ་གུ་འདི་ཡིག་ཚད་བཏང་བ་ང་ཕར་ཁྲིད་ཡིན་པ། ཨ་ནི་མེད། ད་ང་ཚོ་སྦེ་ལ་ཀུ་པེ་ནས་ཕར་ཏཱ་ལའི་བླ་མ་མཐོ་སློབ་ཐོན་འགྲོ་བ་རེད་བ། ཨ་ནི་བཱས་ནང་ལ་འགྲོ། དེ་ནང་ལ་ད་ཉི་མ་ཚ་བོ་འགྲོ་ཤི་ཤི་ནས་རེད་བ། འདི་ག་ལ་ལས་སླ་བོ་མི་འདུག་ཅིག་བི་ཏྲ་ཏི་ལ་ཡ་དེ་ནས་ཡང་བཱས་བརྗེ་པོ་རྒྱག་ཤི་ནས་རེད་བ། ཏཱ་ལའི་བླ་མ་མཐོ་སློབ་སླེབས་ར། ས་ཆ་དཔེ་སྐྱིད་པོ། ས་ཆ་དཔེ་རྒྱ་ཆེན་པོ་རེད་བ། ནང་ཁོ་རང་ཨ་ནི་དེ་སྐབས་སུ་ལ་ང་རང་བསམ་སོང་། ད་ང་ཚོ་བོད་ཁྱིམ་དེ་འདྲའི་སྟོབས་ཆེན་པོ་ཅིག་རེད་བ། སྟོབས་ཆེན་པོ་མེད་ན་རེད་བ། སྦེང་ལོར་འདྲ་བོ་རྒྱལ་ས་ཆེན་པོ་ལ་རེད་བ། ཨ་ནི་མཐོ་སློབ་འགོ་བཙུགས་ཐུབ་ཡས་དང་། མཐོ་སློབ་ཀྱི་ཁང་པ་དང་། མཐོ་སློབ་ཀྱི་ཉལ་ཁང་དང་། མཐོ་སློབ་ཀྱི་ཁ་ལག་ཟ་ས་ཚང་མ་གྲ་སྒྲིག་བྱེད་ཐུབ་ཡས་དེ་རེད་བ། ཚོགས་པ་སྟོབས་ཆེན་པོ་ཞིག་མེད་ན་ཨེ་འདྲའི་རྒྱལ་ས་ཆེན་པོ་ནང་ལ་དཔེ་དཀའ་ལས་ཁག་པོ་རེད་བ། འོ་འདི་ད་ང་རང་བསམ་ཚུལ་ཞིག་ཨེ་འདྲའི་ཉམས་མྱོང་འདྲ་བྱུང་སོང་། གཞན་པ་ལས་སླ་བོ་ཡོད་མ་རེད་བ། རྒྱལ་ས་ཕྱི་ལོགས་སོ་སོ་ནང་ཕྱི་ལོགས་འགྲོ་ན་ཚང་མ་འགྲོ་སོང་བཏང་བསྡད་པ་རེད་བ། ཕར་ཏཱ་ལའི་བླ་མ་མཐོ་སློབ་སླེབས་དུས་དེ་དཔེ་སོ་སོ་ཁོར་ཡུག་དཔེ་སྐྱིད་པོ་འདྲ་ཞིག་རེད་བ། སོ་སོ་ནང་སླེབས་ཀྱི་འདྲ་ཞིག་རེད་བ། འོ་འདི་ཚོ་བྱུང་སོང་། དེ་རྗེས་ནས་སྤ་རོ་སྤ་རོ་དེ་བ་ལ་ཏིས་ཏིས་འགྲོ་མྱོང་། ང་རང་ང་ཚོ་ལས་བྱེད་གཅིག་པ་ཡིན་འདྲ་ཡོད་རེད། ཨ་ནི་འདི་ནང་བཞིན་ཟླ་ཉིན་རང་ང་ཚོ་ད་ལྟ་ཀའུན་སི་ལར་གྱི་ཟབ་སྦྱོང་ཅིག་ཕར་ཏཱ་ལའི་བླ་མ་ལ་ཚོགས་རེད། ཨོ་ཧང་སང་ཡ། ད་སྤྱིར་བཏང་ད་ཁང་པ་བིལ་ཌིང་ད་དེ་གའི་ད་ཧང་ལབ་དགོས་ཡ་ཁོ་རང་ཡོད་མ་རེད། དཔེ་རྫིག་པོ། དཔེ་ཡག་པོ། མཐུན་རྐྱེན་དཔེ་འཛོམས་པོ་རེད་བ། རྒྱ་གར་གྱི་མཐོ་སློབ་ལ་ཡ་འགྲོ་ན་དེ་འདྲ་དེ་འདྲ་རེད། འདི་ལ་སྐྱོ་བ་མ་ཤེས་ར། ཞེ་པོ་ཞེ་པོ་ཧང་སང་འདི་ལ་ཡག་ག་ཡོད་དེ་ཡོད་ཀྱི་རེད་ར། ཡིན་ན་ད་ཏཱ་ལའི་བླ་མ་མཐོ་སློབ་ལ་འཛིན་གྲྭ་རེད། ཧོ་སི་ཊེལ་བྱེད་ར། དེ་གའི་ད་བིལ་ཌིང་དེ་ག་ཧང་སང་ཡག་པོ་འདུག་ར། ད་ཉིན་ང་ཚོ་ཟབ་སྦྱོང་ཚོགས་བྱེད་དུས་ཕར་ཞལ་ལག་དེ་གའི་མཐོང་ར། ཞལ་ལག་དེ་གའི་ཕྲུ་གུ་དེ་གའི་ཟ་ས་ཧང་སང་ར། ཧོལ་དུ་ཨོ་པན་ཧོལ་ཅིག་ལ་ར། ཚང་མ་ཕྲུ་གུ་ཚང་མ་སླེབས་བྱས་ར། ཞོགས་ཀས་ཉིན་གུང་དགོང་དག་ཚང་མ་ཁ་ལག་ཕར་ཟ་གི་འདུག་ར། མཆོད་ཀྱི་འདུག་ར། ཨ་ནི་འདི་སྐབས་སུ་ཞལ་ལག་དེ་གའི་ཧང་སང་ཡག་པོ་འདུག་ནོ་ཁ་ར། པུ་རི་འདྲ་བོ་ཆ་བཞག་ན་ར། འདི་འདྲ་སྦོམ་པོ་སྦོམ་པོ་སྡུག་པོ་སྡུག་པོ་ར། ཨ་ནི་ད་ང་ཚོས་མཐོ་སློབ་འགྲོ་མྱོང་ར། སོ་སོ་ཧ་གོ་གི་ར། རྒྱལ་ས་དེ་བ་ལ་ཁ་ལག་འདི་ཡག་པོ་རག་ཡ་ཁག་པོ་རེད་ར། ཨ་ནི་ད་སྤྱིར་བཏང་འདི་ནང་བཞིན་ཁ་ལག་གཞན་པ་ཚོ་ཡག་ཐག་ཆོད་འདུག་ར། ཨ་ནི་ཡང་ང་ཚོ་ཕྲུ་གུ་ཁ་ཤས། བོད་པ་ཕྲུ་གུ་ཁ་ཤས་ཡང་མཐོ་སློབ་དང་དེ་བ་འགྲོ་བའི་སྐབས་སུ་ལ་ཡང་ཁ་ལག་གི་ཡང་འདི་དཀའ་ལས་འདྲ་བོ་འཕྲད་ཀྱི་འདུག་དཔེར་ན་ཆ་བཞག་ན་རྒྱ་གར་བྱང་ཕྱོགས་དང་བོད་ནས་སླེབས་ཡོད་འདྲ་བོ་དང་དེ་འདྲ་ཡིན་ན་ར། ཨ་ནི་རྒྱ་གར་ལྷོ་ཕྱོགས་ཀྱི་ཁ་ལག་ཟ་མ་མྱོང་ར། རྒྱ་གར་ལྷོ་ཕྱོགས་ཀྱི་ཁ་ལག་མང་ཆེ་པུ་ར་ཨ་ན་ས་པ་ར་དང་ཅིག་ལི་ལ་ཏོག་ས་ལ་ཡོད་འདུག་ཁ་ལག་མ་ཁོམ་ནས་ཡང་དཀའ་ངལ་འཕྲད་མཁན་འདྲ་བོ་ཡོད་ས་ར། དམིགས་བསལ་རྒྱ་གར་ཧོ་སི་ཊེལ་དེ་བ་བསྡད་ན། དེ་བརྩིས་ན་ད་ཕལ་ཆེར་ཏཱ་ལའི་བླ་མ་མཐོ་སློབ་ལ་ར། ཞལ་ལག་དེ་གི་ད་ང་ཚོ་བོད་པ་རང་ཡིན་དུས་བོད་པ་རང་གི་ཁོར་ཡུག་ལ་དཔག་ནས་ཁ་ལག་དེ་གི་གྲ་སྒྲིག་འདུག་ར། འདི་ནང་བཞིན་ཉལ་ཁང་ཚོ་རེད། འདི་ནང་བཞིན་མཐུན་རྐྱེན་ཡག་པོ་གཞན་པ་ག་རེ་མཐོང་སོང་ལབ་ན་ཅིག་ར། ཀོ་ལེཇ་ཀེམ་པས་དེ་གི་དཔེ་ཆེན་པོ་ར། ཤིང་ཏོག་དང་དེ་འདྲ་དཔེ་མང་པོ་བྱས་ར། སོ་སོ་འཛིན་གྲྭ་ཚོགས་དུས་ཚོགས་རེད། འདི་སྐབས་སུ་ཡང་འཛིན་གྲྭ་ཚར་སོང་ན་ར་ཕར་ཁོར་ཡུག་ནང་ལོགས་ལ་ར། ཕར་ཚུར་འཆམ་འཆམ་འགྲོ་ས་རེད། རྩེད་མོ་རྩེ་ས་ཡང་དཔེ་ཡག་པོ་འདུག་ར། བྷ་སི་ཀེ་ཊི་རྩེ་ས་འདུག་ཕལ་ཆེར་ཕུཊ་བོལ་རྩེ་ས་འདུག་བྱ་རོག་རྩེ་ས་འདུག་ད་ང་རང་ཧ་གོ་བ་དེ་རེད་ད། ཕར་ཧོ་སི་ཊེལ་དེ་བ་ཀེ་རམ་དང་ཊེ་བལ་ཊེ་ནིས་དང་དེ་ཚོ་ཚང་མ་འདུག་ར། ཨེ་འདྲས་ད་རྒྱ་གར་མཐོ་སློབ་ལ་འགྲོ་ན་ཨེ་འདྲས་ད་ཡག་པོ་ཡག་པོ་འདི་ནང་ལ་ཡོད་ན་མ་གཞན་པ་ད་ཨེ་འདྲས་ཁག་པོ་རེད་ར། རྒྱ་གར་མཐོ་སློབ་ཁ་ཤས་ལ་ར་ཁང་པ་བིལ་ཌིང་གཅིག་པུ་ཞིག་རེད་ད། ཕྱི་ལོགས་ནས་གཟིགས་ཀྱང་འོག་ཝེབ་སའིཊ་དང་པྲོ་སི་པེག་ཊས་ནང་ལ་ད་ཡོད་མཉམ་པོ་བྲིས་ར། ཨེ་མ་ང་ཚོས་ཨེ་འདྲས་མཐོང་མྱོང་ར། པྲོ་སི་པེག་ཊས་ནང་ལ་ད་ཡོད་མཉམ་པོ་ཝེབ་སའིཊ་དང་ནང་ལ་ལམ་ཁ་འགྲོ་འདྲ་མི་འདྲ་དངོས་སུ་འགྲོ་ར་ཁང་པ་གྲུ་བཞི་གཅིག་པུ་ཞིག་མཐོ་སློབ་དེ་གའི་མ་ཚུད་སྔོན་ལ་ཕམ་གཉེན་རི་ རི་སར་ཆི་ཉམས་ཞིབ་འགྲོ་ལོས་དང་ཡག་པོ་བྱས་དཔེ་གལ་ཆེན་པོ་ཡིན་ས་རེད། ད་བླ་མ་མཐོ་སློབ་སྐོར་ལ་དེ་ཞིག་ཀློག་ཡིན་པ། ཨ་ནི་ཨེ་འདྲ་འགྲོ་བྲིས་བཞག་ད་དེ་ད་བླ་མ་མཐོ་སློབ་ལ་དེ་བོད་ཁྱིམ་གྱི་འཛིན་སྐྱོང་འོག་ལ་ཡོད་རེད་བ། ཨ་ནི་བོད་ཁྱིམ་དེ་ཚོགས་པ་དེ་སྤྱི་ལོ་1960་ལོ་འགོ་བཙུགས་ཐོག་རྒྱལ་བ་རིན་པོ་ཆེ་གི་དབུ་བཞུགས་ཐོག་ལ་ཨ་ནི་ཚོགས་པ་དེ་དབུ་འཛུགས་གནང་བཞག་ད་སློབ་ཚན་Undergraduate Course ནང་ལ་ཆ་བཞག་ན་ར། Arts BAT དང་Bachelor of Computer Application དེ་ནང་བཞིན་Bachelor of Commerce, Bachelor of Business Administration as well as Specialized Programs ལ་ནི་དམིགས་བསལ་སློབ་ཚན་ར་Tibetan Studies ལ་ནི་བོད་ཡིག་སློབ་སྦྱོང་སྒང་ལ་ར། As well as Tibetan Language ལ་ནི་བོད་ཀྱི་སྐད་ཡིག་ལ་ནི་ར། Literature ལ་ནི་རྒྱལ་རབས་བྱས། Buddhist Philosophy Course ལ་ནི་དམིགས་བསལ་དེ་བཞིན་བོད་ཡིག་དེ་ནང་ལོགས་ལ་ནི་སློབ་ཚན་མ་འདྲ་བ་མང་པོ་འདུག་ར། བོད་ཡིག་སྒང་ལ་སློབ་སྦྱོང་འབུམ་རམས་པ་ཡི་སློབ་སྦྱོང་བྱེད་འདུག་ལ་ཡང་བྱེད་འདུག་དཔེ་ཅན་འདི་བོད་ཡིག་གི་དམིགས་བསལ་སློབ་ཚན་འདི་ར། Bachelor བྱས། ཉེ་བའི་གཙུག་ལག་རབ་འབྱམས་བྱས། གཙུག་ལག་རབ་འབྱམས་བྱས། འབུམ་རམས་པ་གསུམ་ཀ་དཔེ་ཅན་བྱས་ཡོད་ས་རེད། ཨ་ནི་ད་Admission ལ་ད་དེ་མཐོ་སློབ་འཛུལ་ཕྱོགས་དེ། ད་ལྟ་ད་བླ་མ་མཐོ་སློབ་འདི་ར། ད་བཙུགས་ཡས་ཀྱི་དམིགས་ཡུལ་གཙོ་དམིགས་ཡུལ་དེ་འདྲ་རེད་དོ། འཛིན་གྲྭ་12་བར་དུ་ང་ཚོ་བོད་པ་སློབ་གྲྭ་ཡོད་ར། འཛིན་གྲྭ་12་ཚར་ནས་ཨ་ནི་རྒྱ་གར་སློབ་གྲྭ་འགྲོ་བྱེད་དུས་བོད་ཡིག་སློབ་སྦྱོང་སྦྱང་ཡས་དེ་གའི་གོ་སྐབས་དེ་མ་རག་འདྲ་འདྲ་བྱེད་བྱེད་བྱེད་ར། བོད་ཀྱི་སྐད་ཡིག་དང་རིག་གཞུང་དང་དེ་ནས་དེ་ཐག་རིང་པོ་ཆགས་འགྲོ་ཡས་བྱེད་ར། འདི་མ་བྱུང་ཡས་ཆེད་དུ་ཨ་ནི་མུ་མཐུད་ནས་སློབ་སྦྱོང་ད་ནི་ངས་ལབ་པ་ནང་བཞིན་དེ་ག་ལ་མུ་མཐུད་བྱེད་ཐུབ་ཡས་ཆེད་དུ་ཨེ་འདྲ་ཡིན་དུས་ཨ་ནི་དེ་མཐོ་སློབ་དེ་འགོ་བཙུགས་རེད་ལབ་ཀྱི་འདུག་ར། Now courses offer སློབ་ཚན་ག་རེ་ག་རེ་སྤྲད་ཀྱི་འདུག་ལབ་ན་ར། སྤྱིར་བཏང་ད་ཝེབ་སའིཊ་དེ་འདྲ་འདུག་ང་ཚོ་ག་ཚོད་ཨ་ནི་པོ་སི་ཊར་ཨེ་འདྲ་རག་སོང་ར། སྦྱར་ཡིག་ཨེ་འདྲ་ད་ལྟ་ངས་བརྙན་ཐུང་མཉམ་དུ་ལ་ཡར་བཅུག་དགོས་ལབ་ཡ་ཡིན། སློབ་ཚན་འདི་ཨར་ཊི་སི་ནང་ལོགས་ལ་BA འདུག BA ནང་ལོགས་སློབ་ཚན་English Literature Psychology ལ་འདུག English Literature Journalism ལ་འདུག་དེ་ནང་བཞིན་History Psychology ལ་འདུག Political Science Journalism ལ་འདུག History Geography ལ་འདུག Political Science Geography ལ་འདུག་ར། སློབ་ཚན་གདམ་ག་མང་པོ་འདུག་ད་དེ་ཕལ་ཆེར་གསར་པ་འགྲོ་ཡིན་ས་རེད། ད་ནི་ངས་ང་ཚོ་མེང་ལོར་Saint Aloysius College འགྲོ་ཆ་བཞག་ནས་སློབ་ཚན་གཉིས་གཉིས་འདུག་ར། སྔོན་མ་སྔོན་མ་ཡིན་ན་གསུམ་གསུམ་ཡོད་ར། ད་ག་འདྲས་སློབ་ཚན་གསུམ་པ་དེ་ག་རེ་ཡིན་ན་ངས་ཧ་གོ་མ་སོང་། ཨ་ནི་ད་ཏཱ་ལའི་བླ་མ་མཐོ་སློབ་ལ་ཁྱད་ཆོས་ཡག་ཤོས་ག་རེ་རེད་ལབ་ན་ར། སྐད་ཡིག་གཅིག་དབྱིན་ཇི་ར། གཉིས་པ་དེ་སོ་སོ་བོད་ཡིག་སྦྱང་ཡོད་ར། བོད་ཡིག་སློབ་སྦྱོང་མུ་མཐུད་ནས། ད་མཐོ་སློབ་ཁ་ཤས་ཤིག་ནང་ལོགས་ལ་སྐད་ཡིག་གཉིས་པ་སྦྱང་ཡོད་དེ་དཔེ་དཀའ་ལས་འཕྲད་ཀྱི་འདུག་ད་ལྟ་Traditional College Mysore རུ་ཆ་བཞག་ན་ར། ཀར་ནཱ་ཊ་ཀ། སཾ་སྐྲྀ་ཏ། ཧིན་དི། མ་ལ་ཡ་ལམ་དང་དེ་འདྲ་སྦྱང་ཡོད་འགྲོ་རེད་དོ། ཡང་མིན་ན་ཕ་རེན་ཆི་འདྲ་སྦྱང་ན་མ་ཤེས། ད་ལྟ་ཏཱ་ལའི་བླ་མ་མཐོ་སློབ་ལ་ཁྱད་ཆོས་འོང་དེ་རེད་ད། བོད་ཡིག་སྦྱང་ཡོད་ར། ནང་BA ནང་ལ་སློབ་ཚན་གཅིག་ང་རང་བསམ་ཚུལ་ལ་ར། སོ་ཤི་ལོ་ཇི་ལབ་ནི་མི་འདུག་འོན་ཏེ་ད་ང་རང་སློབ་ཅིག་ང་རང་གི་བསམ་ཚུལ་ལ་ར་སོ་ཤི་ལོ་ཇི་ལབ་ནི་སློབ་ཚན་དེ་ཡོད་ན་ཡག་པོ་མཐོང་གི་འདུག་ལབ་ཡིན། ད་དེ་ནང་བཞིན་Department of Commerce and Management ལབ་འདུག་ཚོང་རིག་སྡེ་ཚན་དང་འཛིན་སྐྱོང་གི་སྡེ་ཚན་ནང་ལོགས་ལ་BBA ལབ་འདུག Bachelor of Business Administration, Bachelor of Commerce, Bachelor of Computer Application ལབ་ར། སློབ་ཚན་དེ་གའི་དམིགས་བསལ་འགྲེལ་བཤད་རྒྱག་དགོས་ཡོད་མ་རེད། ལོ་གསུམ་གསུམ་གྱི་སློབ་ཚན་རེད། མེད་ན་ཆ་ནས་BA, BBA, BCom ཨ་ནི་BCA ནང་སློབ་ཚན་ཁོ་རང་Bangalore University གི་བར་ལ་ག་རེ་ཡོད་དེ་ཚང་མ་སྦྱང་ཡ་རེད། སྐད་ཡིག་ནི་ད་BA དང་གཅིག་པ་རེད་བ། དབྱིན་ཇི་དང་བོད་ཡིག་སྦྱང་ཡ་རེད། དེ་བོད་ཡིག་སྡེ་ཚན་ནང་ལོགས་ལ་གཅིག་ག་རེ་རེད་ཤེས་ལབ་ན་ར། ད་སྤྱིར་བཏང་སི་ཀོ་ལར་ཤིབ་དེ་TCV སི་ཀོ་ལར་TCV བ་དེ་ན་ར། TCV གི་སི་ཀོ་ལར་ཤིབ་ད་ནམ་རྒྱུན་ལབ་ཡ་ཅིག་ཡོད་ར། ཨར་ཊི་སི་དང་ཀོ་མར་སི་ཡིན་ན་60%་སྒང་ལ་ཡིན་ན་TCV སི་ཀོ་ལར་ཤིབ་རག་གི་ཡོད་རེད་ལབ་ཀྱི་ཡོད་ར། འདི་རག་གི་ཡོད་ན་ད་ལྟ་ཏཱ་ལའི་བླ་མ་གི་སློབ་ཡོན་ཅིག་ཡོད་ར། དེ་ཚང་མ་TCV གི་གནང་གི་རེད་བ། ཨ་ནི་སའེན་སི་ཡིན་ན་ཨ་ནི་55%་སྒང་ལ་ཡོད་ན་TCV གི་སི་ཀོ་ལར་ཤིབ་རག་གི་ཡོད་ལབ་ཀྱི་ཡོད་རེད་བ། ཨ་ནི་དེ་ཉལ་ཁང་དང་ཁ་ལག་རེད། སློབ་སྦྱོང་ཊུ་ཤན་ཕིས་ཚང་མ་TCV གིས་གནང་གི་ཡོད་རེད་བ། འདི་མ་ཡིན་པ་ཚོ་ནི་སློབ་ཕྲུག་ཚོ་དཔེར་ན་ཟེར་ན་STS དང་ཡང་ཕིས་སྤྲད་མཁན་དང་དེ་ཚོ་ཡིན་ན་ནི་ད་ལྟ་མཐོ་སློབ་ནང་ལོགས་ལ་ སློབ་ཡོན་སྤྲད་དགོས་ཐུག་གི་ཡོད་རེད་བ། ཨོ་ཁེ། ཨ་ནི་ད་བོད་ཡིག་ནང་ལོགས་ལ་འགྲོ་ཤེས་ན་འབུམ་རམས་པ་འགྲོ་ཤེས་ན་Tibetan Studies ད་བོད་ཡིག་ལ་སློབ་སྦྱོང་བྱས། ངས་ད་ལྟ་ངས་ལབ་ཡིན་པ་MA Tibetan Language Literature སྐད་ཡིག་དེ་ནང་བཞིན་རྒྱལ་རབས། Buddhist Philosophy ནང་ཆོས་ལྟ་གྲུབ། Beyond the Special Studies ནང་ལ་ད་ལྟ་འདིར་ད་BA Tibetan Studies ལབ་ནས་བོད་ཡིག་སྒང་ལ་སློབ་སྦྱོང་བྱས་དེ་རེད་དོ། ད་ད་ལྟ་ཏཱ་ལའི་བླ་མ་མཐོ་སློབ་ནང་ལོགས་ལ་སློབ་སྦྱོང་སློབ་ཚན་ག་རེ་བྱེད་ཀྱི་ཡོད་ན་རེད། འདི་སྒང་ལ་Add-on course offered སློབ་ཚན་མཐོ་བ་སྣོན་པའི་འདི་བྲིས་འདུག་ར། འདི་ག་རེ་རེད་ཤག་ལབ་ན་Chinese language course ལབ་ནས། རྒྱ་ཡིག་གི་སྐད་ཡིག་སློབ་ཚན་སློབ་སྦྱོང་ར། འདི་ནང་བཞིན་འདི་ཡོང་འདི་འགྲོ་ཆ་བཞག་ན་ར། རྒྱ་ཡིག་སློབ་ཚན་བྱས་ར། ཟླ་བ་6་བྱས་པ་འདུག་འདི་certificate course རེད་ཤག་ལག་འཁྱེར་གྱི་course ར། ཨ་ནི་འདི་ནང་བཞིན་diploma course ལ་བཞག་ན། འདི་ལོ་1་གི་སློབ་ཚན་དུས་ཚོད་རེད་ཤག་དུས་ཚོད་ཐུང་ཐུང་གི་སློབ་སྦྱོང་ར། Advanced level diploma course ད་གནས་ཚད་མཐོ་བ་གི་diploma course འགྲོ་ཆ་བཞག་ན་1 year ལ་འདུག་ར། 2 years English vocation ལབ་ནས་BA Tibetan Studies ཞིག་འདུག་བ། བོད་ཡིག་སློབ་སྦྱོང་སྦྱང་ཡ་ཞིག་འདུག་བ། ད་ལྟ་དཔེར་ན་ཆ་བཞག་ན་ར། བོད་ཁྱིམ་གྱི་བ་བྲིས་ན་ནས་བོད་ཁྱིམ་རང་གི་scholarship ཞིག་གནང་གི་ཡོད་རེད་བ། འདི་མ་ཡིན་པ་དཔེར་ན་ཆ་བཞག་ན་སམ་བྷོ་ཊ་འགྲོ། ཡང་བོད་པ་སློབ་གྲྭ་བོད་པ་སུ་ཡིན་ན་ཡང་ད་ལྟ་འདི་BA Tibetan Studies ལབ་ཡ་འདི་སྦྱང་ཡ་འདོད་པ་ཡོད་ན། འདི་ནང་ལ་ཁོང་ཚོ་གིས་ཚུད་རྒྱུགས་ཤིག་བཏང་གི་ཡོད་ཟེར། Entrance test། འདི་ནང་ལ་ཡིག་ཚད་རྒྱུགས་འཕྲོད་ན་ར། ལོ་3་གྱི་སློབ་ཡོན་ཆོས་ར་གང་ཟག་free རེད་ལ་ཟེར། འདི་གནས་ཚུལ་འདི་ད་ཉིན་ང་ཚོ་ཕ་counselor workshop ཕ་ཏཱ་ལའི་བླ་མ་མཐོ་སློབ་ལ་འགྲོ་ར། ད་འདི་ཏཱ་ལའི་བླ་མ་མཐོ་སློབ་ཀྱི་ལས་བྱེད་ཀྱིས་དེ་འདྲའི་འགྲེལ་བཤད་རྒྱག་ས་ད། བོད་པ་ཕྲུ་གུ་བྱས་བོད་ཡིག་སློབ་སྦྱོང་སྦྱང་ཡ་འདོད་པ་ཡོད་ན། དམིགས་བསལ་BA Tibetan Studies ལབ་ཡ་ཅིག་འདུག་བ། འདི་ནང་ལོགས་ལ་སོ་སོ་གི་ཚུད་རྒྱུགས་བཏང་ཡོད་རེད་ལབ་སོང་། Entrance test འདི་བརྒྱ་ཆ་ཕལ་ཆེར་60་རེ་ཅིག་ལོངས་དགོས་རེད་ལབ་སོང་། འདི་གལ་སྲིད་ལོངས་སོང་ན་ར། གལ་སྲིད་སོ་སོ་སློབ་ཡོན་སྤྲད་མེད་བསམ་ན། སློབ་ཡོན་སྤྲད་ཐུབ་མེད་ན། འདི་ནང་ལོགས་སློབ་ཡོན་ཅིག་སྤྲད་མ་རེད་ས། རིན་མེད་ཁོ་ར་རེད་ས། ལ་དུ་རིན་མེད་ད་ཕལ་ཆེར་སློབ་སྦྱོང་དུས་ཚོད་རེད། ཕལ་ཆེར་ཚང་མ་ཚུད་ཀྱི་རེད་བསམ་གྱི་འདུག་ཁ་ལག་དང་ཉལ་ཁང་དང་སློབ་སྦྱོང་བྱེད་དང་ཚང་མ་ལ། འོ་འདི་ད་ང་ཚོ་བོད་པ་ཕྲུ་གུ་ཡིན་ན་གོ་སྐབས་ཆེན་པོ་ཞིག་འདུག་ར། གཅིག་གིས་ང་ཚོ་སོ་སོ་པེ་ཤ་མེད་ལབ་ནས་གཅིག་པུ་བསམ་མ་བསྡད་ཡག་བྱས་ར། མཚན་ཐུབ་ན་ག་རེ་ཡིན་ནའི་ཁོ་རག་གི་རེད་བ། པེ་ཤ་མེད་ལབ་ནས་དེ་ཞིག་གི་ར་མ་ཞུམ་བསྡད་དགོས་མ་རེད་བ། ཡང་པེ་ཤ་མེད་པ་བས་ཡང་ཁོ་གོ་སྐབས་ག་བ་ག་བ་འདུག་དེ་འདྲ་འཚོལ་ཐུབ་ན་འགྲིག་གི་རེད་བསམ་གྱི་འདུག་ད་དེ་ནང་བཞིན་གཞན་པ་སྒྲིག་འཛུགས་གཞན་པ་མང་པོ་འདུག་ར། ཅིག་attendance ལོངས་དགོས་ཡ་ད་དེ་ཚོ་ལ་ཤར་བ། འདི་ཁོ་རང་ད་མཐོ་སློབ་ཀྱི་དྲ་རྒྱ་དེ་བ་ལ་ལྟ་ན་འགྲིག་གི་འདུག་བ། ཨ་ནི་འདི་མཉམ་དུ་ལ་ད་སློབ་ཡོན་འདི་སྤྲད་དེ་ཕལ་ཆེར་ལོ་གཅིག་ལ་ཐེངས་མ་གཉིས་འདྲ་བོ་ཅིག་སྤྲད་དགོས་ས་རེད། ཕལ་ཆེར་སྤྱི་ཟླ་འདི་བྲིས་ཤག་སྤྱི་ཟླ་དང་པོ་དང་སྤྱི་ཟླ་བདུན་པ་ནང་ལོགས་ལ། སོ་སོ་སློབ་ཡོན་དེ་ལོ་གཅིག་ལ་ད་ཁ་ཐུག་གང་ཟག་སྤྲད་ན་འགྲིག་གི་རེད་ཡང་། དུས་ཚོད་ཕྱེད་ཀ་ཕྱེད་ཀ་བྱས་ནས་བགོ་བཤའ་བརྒྱབ་ནས་ར་installment འགྲོ་ལེ་དོ། སྤྱི་ཟླ་དང་པོ་ལ་གཅིག་སྤྲད་དེ་དུས་བདུན་པ་ལ་གཅིག་སྤྲད་ན་འགྲིག་གི་རེད། དེ་ད་ལྟ་ཏཱ་ལའི་བླ་མ་མཐོ་སློབ་སྐོར་མཉམ་དུ་ལ་TCV Bangalore Youth Hostel འདུག་བ། འོན་ཏེ་ཨ་ནི་ད་ཉིན་ང་ཚོ་ད་ལྟ་college tour མཉམ་དུ་Bangalore Youth Hostel ལ་འགྲོ་ཡ་རག་སོང་། ཕར་འབྲེལ་བ་བྱས་ནས་ཨ་ནི་ཁོང་ཚོ་ང་ཚོ་ཕར་འོང་ན་འགྲིག་གི་རེད་ལབ་སོང་། ཨ་ནི་ད་Youth Hostel Bangalore དེ་སྤྱིར་བཏང་སྔོན་མ་ཡང་ང་རང་འགྲོ་ཡ་འགྲོ་མྱོང་། ཨ་ནི་ད་བོད་ཁྱིམ་གྱི་སྡོད་ཁང་རེད་བ། ཨ་ནི་ད་ཉིན་འགྲོ་ཆ་བཞག་ན་undergraduate ཡོད་ར། Bachelor degree ད་བུ་དང་བུ་མོ་གཉིས་ཀ་གི་བསྡད་ས་ཁེངས་ཚར་རེད་ས། སིཊ་ཚང་མ་རྫོགས་ཚར་རེད་ས་རེད་བ། ཨ་ནི་master འགྲོ་ཆ་བཞག་ན་བུ་མོ་ཕལ་ཆེར་ཚང་མ་ཁེངས་ཚར་ཡོད་ས་རེད། བུ་འགྲོ་ཆ་བཞག་ན་ས་མིག་གཅིག་གཉིས་འགྲོ་ཆ་ཡོད་ལ་ས་རེད་བ། ཨེ་འདྲ་ལབ་དུས་ད་སྦེང་ལོར་གཡས་གཡོན་དུ་hostel རེད། PG རེད། རེན་ཊི་དེ་གའི་དཔེ་གོང་ཆེན་པོ་རེད་བ། འདི་བརྩིས་ན་ད་ལྟ་Bangalore Youth Hostel གི་ཁ་ལོ་ད་hostel རེད། ཁ་ལག་རེད། དེ་གའི་འགྲོ་སོང་དེ་གའི་དཔེ་reasonable གོང་ཏག་ཏག་འགྲོ་ཆ་ཡོད་ས་རེད། དེ་ད་ང་རང་ཕ་གི་Youth Hostel གི་ཨ་མ་ལགས་མཉམ་དུ་སྐད་ཆ་བཤད་བྱས་ནས་ཨེ་འདྲ་གསུང་གི་འདུག་ར། ཨ་ནི་ཡང་ད་སྤྱིར་བཏང་སྦེང་ལོར་སྡོད་པ་མཐོ་སློབ་ ཀོ་ལེཇ་སྤྱིར་བཏང་ད་ཧ་གོ་གི་རེད་བ། སྦེང་ལོར་ཡུ་ཐ་ཧོ་སི་ཊེལ་ཉེ་འགྲམ་འགྲོ་ཀོ་ལེཇ་འཛུལ་ཡོད་ན་ཡང་ཕལ་ཆེར་ཡུ་ཐ་ཧོ་སི་ཊེལ་ལ་ཧོ་སི་ཊེལ་བསྡད་ས་ཡིན་འདྲ་མཐུན་རྐྱེན་འདུག་བ། འོ་འདྲ་ཅིག་གི་ལབ་དགོས་བསམ་སོང་། ཨ་ནི་ཡུ་ཐ་ཧོ་སི་ཊེལ་གི་ད་ལྟ་ཌའི་རེག་ཊར་ངས་རྒན་ལགས་ངོ་ཤེས་ཀྱི་ཡོད། འོ་འདི་གི་ཁ་པར་ཨང་གྲངས་ཡོད། ངས་འདི་ནང་བཞིན་ཨེ་ཌི་རེ་སི་དང་དེ་ཚོ་སྤྱིར་བཏང་ད་གུ་གལ་ནང་མཚན་མ་རག་ཡོད་མ་རེད། བེ་ཆི་ལར་ད་བླ་མ་མཐོ་སློབ་ནས་ཐོན། མ་སི་ཊར་རྒྱ་གར་གྱི་མཐོ་སློབ་གཞན་པ་ཡིན་འདྲ་ལ་ཕྱིན། སྤྱི་ཚོགས་ནང་ལ་བོད་པ་སྤྱི་ཚོགས་ནང་ལས་ཀ་བྱེད་མཁན་ཕར་ཚུར་མང་པོ་འདུག་ཨ། ཨ་ནི་ད་སོ་སོ་མཐོ་སློབ་ག་པར་འགྲོ་གི་ཡོད་ན་མེད་ན་ར་སོ་སོ་རང་ལ་ལག་པར་རག་ལས་ཀྱི་རེད་བསམ་གྱི་འདུག་མཐོ་སློབ་ཞེ་པོ་ཡག་པོ་ཊོབ་ཊོབ་ཊོབ་ལ་འགྲོ་ན་ཡང་སོ་སོ་གི་ཞེ་པོ་ཞེ་པོ་ཁག་པོ་མ་བྱེད་ན་ར་ཨ་ནི་ཞེ་པོ་ཞེ་པོ་ད་ངས་ཕན་ཐོགས་རེད་བསམ་གྱི་མི་འདུག་རྒྱ་གར་གྱི་ཨིན་ཧྥོ་སིས་གི་ཅེར་མེན་ལབ་ར་ནཱ་རན་མུར་ཏི་གིས་སྔོན་མ་ཨེ་འདྲ་ཞིག་ལབ་ཤག་ཁྱོད་རང་ཨ་ནི་མཐོ་སློབ་ཞུ་ཁོ་རང་འགྲོ་ཆ་བཞག་ན་མཐོ་སློབ་ཞེ་པོ་ཞིག་རྒྱ་གར་གྱི་སྔོན་མ་IIT་ལབ་དེ་དེ་བ་ནི་མཐུན་རྐྱེན་ནི་ཡོད་ས་མ་རེད། ད་ཡིན་ན་ཡང་ཁོ་རང་ཨིན་ཧྥོ་སིས་གི་ཅེར་མེན་ཆགས་པ་ད་ག་ལོར་ད་ཁོ་རང་དཔོན་པོ་འགྲོ་ཆགས་པ། ཨ་ནི། It does not matter which college or where you go ལབ་ཡོད་ར། What matters is how much you use the college facilities ལབ། ཨ་ནི་ཀོ་ལེཇ་ཞེ་པོ་རྫིག་པོ་ཡིན་འདྲ་ལ་འགྲོ། སོ་སོ་མཐོ་སློབ་དེ་གི་ར་མཐུན་རྐྱེན་དེ་གི་བེད་སྤྱོད་བྱེད་མ་ཐུབ་ན་ར། ཁྱོད་རང་མཐོ་སློབ་མིང་གཅིག་པ་གཅིག་གི་ཁྱད་པར་བཟོ་གི་མ་རེད་འགྲོ་ལབ་ཤག་ར། འདི་ངས་དངོས་གནས་རེད་བསམ་གྱི་འདུག་ངའི་སྡོམ་དེ་འདི་ཡིན། ཏཱ་ལའི་བླ་མ་མཐོ་སློབ་འདི་ར། ད་ལྟ་སྦེང་ལོར་ཡུ་ནི་ཝར་སི་ཊི་བ་ལ་བྱས། ཨ་ནི་འོ་ཁོ་ཚོ་གི་ད་ཉིན་ང་ཚོ་ལ་འགྲེལ་བཤད་རྒྱག་སོང་། ད་སྦེང་ལོར་གི་ཀོ་ལེཇ་མང་པོ་ཡོད་ར། སེན་ཇོ་སེབ་ལབ་ད་ཨོ་ཇོ་ཏི་ཡུ་ནི་ཝར་སི་ཊི་བྱས། ད་དེ་ནང་བཞིན་ཀ་རའིསི་ཡུ་ནི་ཝར་སི་ཊི་ལབ་ད་མང་པོ་ར། འདི་མཉམ་དུ་ཕིས་ཀམ་པེར་བྱེད་རྒྱུ་རོ་ཞིག་གཏོང་སྟོན་སོང་། ཕིས་ད་གོང་ཁེ་ཡ་འགྲོ་རེད་ཤག་འདི་འདྲ་ཡིན་དུས་ནི་ད་ཁེ་ཕན་ཡག་པོ་ཞིག་མཐོང་གི་འདུག་ར། འདི་སོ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 ་ལྟ་ཡ་རེད་བསམ་གྱི་འདུག་ཨ་ནི་བརྙན་ཐུང་གཟིགས་པ་ལ་ཐུགས་རྗེ་ཆེ། ངའི་བརྙན་ཐུང་དེ་དེ་ཞིག་ཕན་ཐོགས་ཡོད་འདུག་ན་ནི་ཅིག་རྒྱབ་སྐྱོར་གནང་རོགས་ཞེས་ལན་ཞུ་ཡ་ཡིན། ཐུགས་རྗེ་ཆེ།